ད་ད་ག་ནང་བཞིན་སྤོ་ལོ་རྩེ་བའི་ཁ་ཐུག་ལ་ཡ་བྱ་བའི་ཡུལ་སྤོ་ལོ་སོང་ཙང་ད་སྤོ་ལོའི་སྒང་ལ་ཡ། སྤོ་ལོ་འགུལ་སྐྱོད་བཏང་བའི་གི་རྣམ་འགྱུར། སྤོ་ལོའི་སྟེང་ལ་ཡ་འགུལ་སྐྱོད་བཏང་བའི་གི་རྣམ་འགྱུར་ག་རེ་མཐོང་གི་འདུག་དེ་ཚོ་ལིང་སྒང་ལ་ཡ་ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་བཞག་རང་། སྤོ་ལོ་ག་རེ་བྱེད་ཀྱི་རེད། སྦག་ཟེར་མར་ས་ལ་བརྡབ་ཀྱི་རེད། བརྡབ་ཟེར་ཡ་བྱ་བ་རེད་མ་རེད། བྱ་བ་རེད་བ། སྤོ་ལོ་བརྡབ་པའི་བྱ་བ་དེ་སྤོ་ལོ་ལ་བལྟས་མ་གཏོགས་སྤོ་ལོ་བརྡབ་ཀྱི་འདུག་མི་འདུག་བཀྲ་ཤིས་ལ་བལྟས་དེ་ན་མཐོང་ཡ་གང་ཡོད་མ། ཧ་གོ་ཡ་གང་ཡོད་མ་རེད་བ། སྤོ་ལོ་མར་བརྡབ་ཀྱི་སྤོ་ལོ་ཡར་འཕར་འགྲོ་གི་རེད། ཡར་འཕར་ཟེར་ཡ་དེ་བྱ་བ་ཅིག་རེད། སྤོ་ལོ་འཕར་མ་འཕར་ཟེར་ཡ་དེ་བྱ་བ་འདི་ག་པར་འདུག་མི་འདུག་བལྟས་དུས་སྤོ་ལོ་བལྟས་བྱས་ངོས་འཛིན་བྱེད་ཡ་སོང་ཙང་དེ་ཡང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། དེའི་ཚིག་མ་རེད། སྤོ་ལོ་འཁྱེར་འགྲོ་གི་རེད། ཧུར་ཟེར་སྤོ་ལོ་འཁྱེར་འགྲོ་གི་རེད། སྤོ་ལོ་འཁྱེར་འགྲོ་བའི་འཁོར་འགྲོ་བའི་གི་བྱ་བ་དེ་ཡང་སྤོ་ལོའི་སྟེང་དུ་མཐོང་ཡ་ཡོད་རེད་བ། སྤོ་ལོ་རིལ་འགྲོ་གི་རེད། པུར་ཟེར་སྤོ་ལོ་ཁོ་ཅིག་རིལ་འགྲོ་ཡ་ཆོག་རེད་བ། སྤོ་ལོ་རིལ་བའི་གི་བྱ་བ་སྒྲིལ་བའི་གི་བྱ་བ་དེ་ཚོ་ད་སྤོ་ལོའི་སྟེང་དུ་མཐོང་རྒྱུ་ཡོད་རེད་བ། འདི་ནི་གང་བྱ་བ་རེད། འོ་དེ་ཚོ་བྱ་བའི་རྣམ་གཞག་དེ་ཚོ། སྤོ་ལོ་རྩེ་ཟེར་ཡ་གི་བྱ་བ་དེ་སྒྲུབ་པར་བྱེད་པ་ལ་ཡ་བྱེད་པ་པོ་ལ་ཡོད་པའི་གི་བྱ་བ་ཅིག་མཐོང་རྒྱུ་ཡོད་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་རིགས་ཅིག་ཡོད་རེད། འདི་ཚོ་ལ་ཡ་ད། བྱ་ལས་དང་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ད་དེ་འདྲ་ཞིག་ད་བྱེད་འབྲེལ་ལས་ཚིག་ཅིག་གི་ཐོག་ནས་གཞི་བཞག་དགོས་རེད་ད། བྱ་བྱེད་ལས་གསུམ་གྱི་བྱ་བ་དེ་ལ་ཡང་རིགས་འདི་གཉིས་ཡོད་རེད་ཟེར་དུས་སྒོ་ནས་བྱེད་འབྲེལ་ལས་ཚིག་བྱེད་འབྲེལ་ལས་ཚིག་ལ། ཨ་ནི། བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་རིགས་གཉིས་ཐོན་ཡོད་རེད། གང་ཡིན་ཟེར་ན་བྱེད་པ་པོ་ཡོད་རེད་བ། བྱེད་པ་པོ་ཡོད་ཙང་ཁོས་འགུལ་སྐྱོད་བཏང་བའི་རྣམ་འགྱུར་ཅིག་འདི་འགུལ་སྐྱོད་བཏང་བའི་རྣམ་འགྱུར་ཐོན་དགོས་རེད། འདི་ཁོ་རའི་སྟེང་དུ་མཐོང་དགོས་ཡོད་ཙང་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཆགས་རེད་བ། ད་ནང་བཞིན་ད་བྱ་བའི་ཡུལ་ཅིག་ཡོད་ཟེར་དུས་སྒོ་ནས་བྱ་བའི་ཡུལ་ཐོག་ནས་བྱ་བའི་རྣམ་གཞག་ཡང་གྲུབ་བསྡད་ཡོད་རེད། དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གི་རེད། ད་ང་རང་ཚོ་གཞུང་ནང་ནས་འདི་བཤད་ཡོད་རེད། ཤིང་བཅད་ལྟ་བུ་ལ་མཚོན་པ་ཡིན་ན། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་དེ། ཤིང་མཁན་ཟེར་བའི་ཤིང་བཅད་མཁན་བྱས། ཤིང་བཅད་མཁན་གྱིས་སྟ་རེ་ཡར་བཀྱག་མར་གཞུས་པའི་གི་བྱ་བ་དེ་ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན་ཟེར་གི་རེད་བ། དེ་རེད་བ། ཤིང་བཅད་མཁན་གྱིས་ཤིང་བཅད་པའི་ཁ་ཐུག་སྟ་རེ་བཟུང་བ་ཟེར་ཡ་དེ་བྱ་བ་རེད། སྟ་རེ་བཟུང་འདུག་མི་འདུག་སྐད་ཆ་ཕལ་སྐད་ནང་ཟིན་འདུག་མི་འདུག་སྟ་རེ་ལག་པས་སྟ་རེ་བཀྲ་ཤིས་ཀྱིས་སྟ་རེ་ཟིན་འདུག་མི་འདུག་ལྟ་དུས་སྒོ་ནས་བཀྲ་ཤིས་ལ་བལྟས་མ་གཏོགས་ཕ་གིའི་ཤིང་ལ་བལྟས་བྱས་བཀྲ་ཤིས་ཀྱིས་སྟ་རེ་ཟིན་འདུག་མི་འདུག་མཐོང་ཡ་གང་ཡང་ཡོད་མ་རེད་བ། བཀྲ་ཤིས་ཀྱི་སྟེང་དུ་མཐོང་རྒྱུ་ཡོད་ཙང་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་ཆགས། སྟ་རེ་ཟིན་པ་དེ། སྟ་རེ་ཏོག་ཙམ་ཡར་བཀྱག་དགོས་རེད། བཀྱག་པའི་གི་ལས་ཀ་དེ་བཀྲ་ཤིས་སྒང་ལ་མཐོང་ཡ་ཡོད་རེད་མ་གཏོགས་བྱ་བའི་ཡུལ་ཤིང་སྒང་ལ་མཐོང་ཡ་ཡོད་མ་རེད་བ། བྱས་ཙང་བཀྲ་ཤིས་སྟ་རེ་ཡར་འདེགས་པ་ཡར་བཀྱག་པའི་བྱ་བ། བཀྱག་པའི་ཚེ་མ་བཀྲ་ཤིས་མར་གཞུ་གི་རེད། གཞུས་པའི་བྱ་བ་དེ་བཀྲ་ཤིས་སྒང་བཀྲ་ཤིས་ལ་བལྟས་ཤིག་མཐོང་ཡ་འདུག་བ། བྱས་ཙང་གཞུང་ནང་ལ་ཡང་སྟ་རེ་འདེགས་འཇོག་བྱས་པ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ལབ་པ་རེད། ད་གཞུང་ནང་དཔེ་བརྗོད་ཆ་ཚང་གསུངས་འདུག་ཡག་པོ་ཡོད་མ་རེད་བ། ད་དེ་འདྲའི་ཐོག་ནས་གོ་བ་ལེན་བྱས་གང་ག་ཅིག་སོ་སོ་རིགས་འགྲེ་དང་ཐེ་ཡ་རེད། ད་བྱ་བའི་ཡུལ་ཤིང་ཡིན་དུས་ད་ཤིང་གི་སྟེང་དུ་ལ་ཡ་བབས་པའི་གི་བྱ་བ་ག་རེ་འདུག་འདི་ཚང་མ་ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཆགས་རེད་བ། ཤིང་བཅད་པའི་ཁ་ཐུག་ལ་ཤིང་སྟ་རེ་རེ་རེ་གཞུས་དུས་སྒོ་ནས་ཤིང་དེ་འགུལ་སྐྱོད་བྱས་བཏང་དུ་ཁག་པོ་རེད། ཁོ་རང་འགུལ་སྐྱོད་བཏང་ཐུབ་ཡ་ཤིང་ཅིག་མིན་ན་འགུལ་སྐྱོད་ཅིག་བཏང་གི་རེད། འགུལ་སྐྱོད་ཅིག་བཏང་གི་རེད། འགུལ་སྐྱོད་ཤིང་འགུལ་སྐྱོད་བཏང་མ་བཏང་ཟེར་ཡ་དེ་ཤིང་ལ་བལྟས་མ་གཏོགས་བྱེད་པ་པོ་ལ་བལྟ་མི་འདུག་བ། བྱས་ཙང་ཤིང་འགུལ་སྐྱོད་བཏང་བའི་གི་བྱ་བ་དེ་ཤིང་སྟེང་དུ་ཡོད་རེད། རེ་རེ་གཞུས་དུས་ཤིང་ཁ་གས་འགྲོ་གི་རེད། ཁ་རེ་བྱེད་དུས་ཁུང་བུ་གང་གང་གོག་འགྲོ་གི་རེད། སྟ་རེ་རེ་གཞུས་པ་དང་ཁུང་བུ་གང་གང་གོག་འགྲོ་གི་འདུག་བ། བྱ་བ་རེད་བ། དུམ་བུར་ཆད་པ་དང་ཁ་གས་པ་དང་འཐོར་བ་དང་དེ་ཚོ་གང་བྱ་བ་རེད་བ། ཤིང་སྒང་ལ་ཡ་ཤིང་ཆས་འཐོར་འགྲོ་ཡ་ཡོད་རེད། ཤིང་ཁ་བཞག་འགྲོ་གི་རེད། ཤིང་གས་འགྲོ་གི་རེད། དེ་ཚོ་གང་བྱ་བ་རེད། ཤིང་ཁ་གས་པ་དང་། ཁ་བཞག་པ་དང་། དུམ་བུར་ཕྱིན་པ་དང་། ཨ་ནི་པའི་ཤིང་ཆས་ཁུང་བུ་གང་གང་ཡར་འཐོར་འགྲོ་ཡ་ཆོག་རེད། དེ་ཚོ་གང་ཤིང་སྟེང་ནས་བྱ་བ་དེ་མཐོང་ཡོང་རྒྱུ་བས་ཙང་དེ་ཚོ་གང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ད། བྱས་ཙང་གཞུང་ནང་ལ་ཡ་ཤིང་དུམ་བུར་སོང་བའི་ཆ། དེ་ཚོ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན་ཟེར་དཔེ་མཚོན་དུ། ད་ང་ཚོ་ད་ཅི་ཞུས་པ་ནང་བཞིན་སྤོ་ལོ་རྩེ་ཟེར་ཡ་དེ་ལ་ངས་ཞུས་སོང་ང་། དེ་ནས་ཤིང་བཅད་བྱས། ད་བི་ཀའི་བྱ་བ་རགས་པ་དེ་འདྲས་ལས་ང་ཚོ་དེ་འདྲས་མང་པོ་བཞག་ད་ཁ་ཤས་ཁ་ཤས་ལ་ལས་སླ་པོ་བྱས་ཨ་ལས། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་དང་བྱ་བའི་ཡུལ་ལ་ཡོད་པ་གང་ཞིག་ལ་དཔེ་ཞིབ་པོ་ཅིག་བི་ཀའི་དེ་འདྲས་ནང་བཞིན་བྱས། ད་ལྟ་སྤོ་ལོ་རྩེ་བའི་གི་རྣམ་འགྱུར་དེའི་ཐོག་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་འདི་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདི་རེད་ཅེས་དཔེ་ཀའི་ངོས་འཛིན་རྡོག་རྡོག་ཅིག་བྱེད་རྒྱུ་ཡོད་པ་ནང་བཞིན་ཅིག་ཁ་ཤས་ལ་ཁག་པོ་རེད། རེད་དེ་ཡོད་ཡོད་རེད། ཡོད་ཡོད་རོ། འོ་དེ་འདྲས་ཀྱི་ཐོག་ལ་བཞག་བྱས། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་འདི་ངེས་པ་གནང་། དེ་ནས་ཕལ་ཆེར་དེ་འདྲས་ཅིག་སྒུག་མེད་འགྲོ་བསམ་བསམ་ཞིག་འདུག་ད་དེ་བྱ་བ་སོང་ཙང་ཡང་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ག་རེ་མེད་ཅིག་བསམ་བློ་བཏང་བཞག་རོགས། ད་ ད་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་དང་། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་དང་། དེ་གཉིས་དེ་ད་བྱ་བ་རེད་ཤག་ད་བྱེད་འབྲེལ་ལས་ཚིག་ཁོངས་ནས་བཏང་དགོས་ཀྱི་ལ་བྱེད་མེད་ལས་ཚིག་ཁོངས་ནས་བཏང་དགོས་ཀྱི་ཡོད་དམ་ཟེར་ཡང་བསམ་བློ་བཏང་ཡ་ཆགས་ཀྱི་རེད་བ། དེ་ཡིན་དུས་ཕལ་ཆེར་དེ་འདྲ་རེ་ཅིག་མེད་འགྲོ་བསམ་གྱི་ཡིན། ད་མཐའ་གཅིག་ཏུ་ངས་ཁྱབ་སྐད་ལབ་ཐུབ་མི་འདུག་ཁོ་སྐད་ཡིག་གཞུང་ཟེར་ཡ་དེ་སྐད་ཡིག་རིག་པ་དེ་ཞེ་པོ་ཅིག་རྒྱ་ཆེན་པོ་ཅིག་རེད་བ། བྱེད་པ་པོ་ལ་ཡོད་པའི་གི་བྱ་བ་ཡིན་ན་ཕལ་ཆེར་བྱེད་འབྲེལ་ལས་ཚིག་ཡིན་དགོས་ཀྱི་ཡོད་པ་འདྲ། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་དེ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་དེ་ཕལ་ཆེར་བྱེད་པ་པོས་བྱ་བ་བྱས་པའི་གི་གྲུབ་འབྲས་ཅིག་ལ་ཡ། གྲུབ་འབྲས་ཐོན་པའི་གི་བྱ་བ་དེ་ལ་ཡ་ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་ངོས་འཛིན་བྱེད་ཀྱི་རེད། དེ་ཕལ་ཆེར་བྱེད་པའི་ལས་ཚིག་རང་ལ་ཡ་ངོས་འཛིན་བྱས་མ་གཏོགས་དེ་ལ་ཕལ་ཆེར་བྱེད་འབྲེལ་ལས་ཚིག་ཐོན་གྱི་རེད་བསམ་བསམ་རེད། ང་རའི་བསམ་བློའི་ནང་དེ་སླེབས་མི་འདུག་སླེབས་མི་འདུག་གང་ཡིན་ཟེར་ན་བྱ་བ་གཙོ་བོ་དེ་ཤིང་བཅད་པའི་གི་བྱ་བ་བྱས་པའི་གི་གྲུབ་འབྲས་ཐོན་པ་དེ་ལ་ཡ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཆགས། ཤིང་བཅད་ནས་ཆད། ཆད་པའི་གི་བྱ་བ་དེ་གྲུབ་འབྲས་རེད། བཅད་པའི་གི་གྲུབ་འབྲས་ཆད་པ་རེད། ཆད་པ་དེ་བྱེད་པ་པོ་ལ་ཡོད་རེད་ཟེར་ན་ཡོད་མ་རེད། བྱ་བའི་ཡུལ་ཤིང་གི་སྟེང་དུ་ཡོད་རེད་བ། འོ་དེ་ཡིན་དུས་སྒོ་ནས་དཔེར་ན་ཆ་འདི་ནས་བཤད་རེད། ཕ་གིའི་ཤོག་གུ་སྦྱར་བསྡད་པ་དེ་ན་བཀོག་པ་དེ་བཀོག་དགོས་ཡག་གི་གྲུབ་འབྲས་དེ་གོག་དགོས་ཡག་དེ། གོག་དགོས་ཡག་དེ། བྱས་ཙང་ཤོག་གུ་གོག་པ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཆགས་རེད། གོག་པའི་གི་བྱ་བ་དེ་ཤོག་གུ་སྒང་ལ་མཐོང་ཡ་ཡོད་དུས་སྒོ་ནས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། དེ་དུས་ཕལ་ཆེར་ཁོ་ཅིག་བྱེད་འབྲེལ་ལས་ཚིག་བྱེད་པ་པོའི་བྱ་བ་གཙོ་བོ་བྱས་ནས་སྒྲུབ་པའི་གི་བྱ་བ་འདི་བྱ་བ་འདི་གི་གྲུབ་འབྲས་ཐོན་པའི་གི་བྱ་བ་དེ་ལ་ད་ཕལ་ཆེར་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་ཕལ་ཆེར་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་དུས་བྱེད་མེད་ལས་ཚིག་ལ་ཕལ་ཆེར་བྱེད་མེད་ལས་ཚིག་ཟེར་མེད་ག་རེ་ཟེར་དགོས་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཏེ་ཕལ་ཆེར་བྱེད་མེད་ལས་ཚིག་ཤེད་ཀྱིས་ཐོན་གྱི་རེད་བསམ་བསམ་རེད་ཅེས་ང་རའི་སྣང་བ་ལ་དེ་འདྲས་བཤད་ཀྱི་འདུག་གཅིག་བྱས་ན་ཡང་བྱེད་འབྲེལ་ལས་ཚིག་དེ་འདྲས་འདི་ན་ཡོང་ཆོག་གི་ཡོད་དམ་མེད་དམ་མི་ཤེས། དེ་སོ་སོས་དཔྱད་པ་གནང་རེད་བ། འདི་མཐའ་གཅིག་ཏུ་ཡིན་ནའི་ད་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་དེ་ཕལ་ཆེར་བྱེད་འབྲེལ་ལས་ཚིག་ཡིན་དགོས་ས་རེད་བསམ་བསམ་ཞིག་འདུག་ཡིན་དགོས་ས་རེད་བསམ་བསམ། ཡ་ཡིན་དགོས་ཀྱི་ཡོད་དམ་མེད་དམ་ཡ་དཔྱད་པ་ཞེ་དྲག་བྱས་པ་ན་ཅིག་བྱེད་ཡ་ཡོད་དེ་གར་བྱེད་ཡོད་རེད་ད། ཡོད་ངེས་བྱེད་པ་རེད། ཨ་ལས་ད་དེ་ཚོ་པ་ཅིག་བསམ་བློའི་དཔྱད་ཞིབ་སོགས་བྱེད་རེད། དཔེར་ན་ད་ཡོད་དགོས་ཀྱི་རེད་ཟེར་བས་ན་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཡོད་དགོས་མ་རེད་ཟེར་ན་ཡང་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་དུས་བྱེད་པ་པོ་ཁོ་རང་རང་གི་རྩོལ་བ་ཅིག་བྱས་རྗེས་ཅིག་བྱ་བ་ཅིག་ཁོ་རའི་ཁ་ནས་ཐོན་གྱི་ཡོད་པའི་རྩོལ་བ་བྱ་བ་ཅིག་ངོས་འཛིན་བྱས་དུས་ཅིག་བྱས་ན་བྱེད་པ་པོ་བྱེད་འབྲེལ་ལས་ཚིག་ཡིན་དགོས་ཀྱི་རེད་བསམ་བསམ་རེ་བྱེད་པ་རེད། ད་འདུག་བསམ་བློ་བཏང་བྱས། བཀྲ་ཤིས་སྤོ་ལོ་རྩེ་བའི་སྐབས་དུ་ལ་ཡ། རྩེ་བའི་སྐབས་དུ་ལ་བཀྲ་ཤིས་ཕ་གིར་རྒྱུག་རྒྱུག་རྒྱུག་ཅིག་བཀྲ་ཤིས་རིལ་བའི་གི་བྱ་བ་བྱེད་པ་རེད། རིལ་འགྲོ་བའི་བྱ་བ་བྱེད། དེ་བྱེད་འབྲེལ་ལས་ཚིག་རེད་དམ་མ་རེད་ཟེར་ན། ད་ཕལ་ཆེར་ཡང་མ་རེད་ཟེར་གི་རེད་བ། མ་རེད་ཟེར་གི་རིལ་བ་ཟེར་ཡ་དེ། ད་ཅི་ངས་ཞུས་པ་ནང་བཞིན་བྱས་རིལ་བའི་གི་བྱ་བ་དེ་ལུས་ཧྲིལ་པོས་བྱས་བཞག་པ་རེད་བ། རྐང་པ་རིལ་བཞག་རྒྱུ་མ་རེད། ལག་པ་རིལ་བཞག་རྒྱུ་རེད་མ། མགོ་རིལ་བཞག་རྒྱུ་མ་རེད། བཀྲ་ཤིས་ཁོང་ལུས་ཧྲིལ་པོ་ཁོ་ན་མར་རིལ་བཞག་པ། འདི་རིལ་བའི་བྱ་བ་དེ་བཀྲ་ཤིས་ཀྱི་སྟེང་ནས་ད་ངོས་འཛིན་བྱེད་དགོས་པ་རེད། དེ་ཡིན་དུས་སྒོ་ནས་ཡང་བཀྲ་ཤིས་སྟེང་ནས་ངོས་འཛིན་ཡོད། བཀྲ་ཤིས་སྟེང་དུ་ཡོད་ཟེར་གྱི་ཡོད་དམ་མེད་དམ་ད་ཧ་གོ་མི་འདུག་ད་དེ་ཚོ་ཨ་ལས་ཅིག་དཔེ་ཞེ་པོ་ཅིག་མགོ་རྙོག་པོ་རེད་ཤག་འོ་དེ་ཚོ་དཔྱད་པ་བྱེད་ཡག་ཞིག་རེད་ཅིག་ངས་མར་འདུག་སེ་ཕར་ཅིག་དོགས་སློང་ཚོར་གྱི་མར་ཞུས་པ་ཡིན་འདུག་ཟེར། འོ་ཡང་བྱ་བའི་རྣམ་གཞག་འདི་ཡིན། ད་བྱེད་པ་པོ་ལ་ཡང་བྱེད་པ་པོ་དེ་མར་ཞུས། ཨ་ནི་ང་ཚོ་དེ་རིང་མར་མཚམས་བཞག་གི་ཡིན། ད་དེ་རེད། ད་བྱེད་པ་པོ་ལ་ཡང་རིགས་གཉིས་ཡོད་པ། བྱེད་པ་པོ་ལ་རིགས་གཉིས་ཡོད་པ། ད་བྱེད་པ་པོ་ལ་ཡང་རིགས་གཉིས་ཞེས་བརྩི་ཡག་ཡོད་རེད། ད་ཁ་ཤས་གཞུང་ནང་ལ་ཡང་གསུངས་ཡོད་དུས་སྒོ་ནས་བྱེད་པ་པོ་གཙོ་ཕལ་རྣམ་གཞག་ཅིག་གསུང་གི་རེད། གཙོ་བོ་ཟེར་ཡག་ཅིག་དང་ཕལ་པ་ཟེར་ཡག་ལས་ཀ་བྱེད་མཁན་དེ་ལ་ཡང་ལས་ཀ་བྱེད་མཁན་གཙོ་བོ་ཅིག་དང་ཕལ་པ་བྱས་བྱས་གཉིས་ཡོད་ཅེས་གསུང་གི་རེད་པ། བྱེད་པ་པོ་གཙོ་བོ་ཟེར་ཡག་ཅིག་བྱས། བྱེད་པ་པོ་ཕལ་པ་བྱས་བྱས་ཨ་ནི་རྣམ་གཞག་གཉིས་གསུངས་གནང་གི་རེད། རྣམ་གཞག་གཉིས་གསུངས་གནང་གི་རེད། ད་རེད། དེ་ལས་ཡང་མཁས་པ་རིགས་གཅིག་གིས་ཐ་སྙད་འདི་བྱེད་རྒྱུ་མི་འདུག་བྱེད་པ་པོ་གཙོ་བོ་དང་ཕལ་པའི་ཐ་སྙད་བྱས་ན་ཏོག་ཙམ་འགྲིག་གི་མི་འདུག་དེ་ལས་བྱེད་པ་པོ་དང་བྱེད་པ་ཟེར་ལབ་བཞག་ན་ཡག་གི་འདུག་ཟེར་ཅིག་གསུངས་གནང་གི་རེད། མཁས་པ་རིགས་གཅིག་གིས་ད་བྱེད་པ་པོ་ཟེར་ཡག་ཅིག་དང་བྱེད་པ་ཟེར་ནས་འགྲིག་གི་འདུག་འདི་མ་གཏོགས་བྱེད་པ་པོ་ལ་ཡང་གཙོ་བོ་ཅིག་དང་ཕལ་པ་ཅིག་བྱེད་ཀྱི་བསྡད་པས་ན་ཏོག་ཙམ་འགྲིག་གི་མི་འདུག་ཁོ་བྱེད་པ་པོ་ཕལ་པ་ཡི་བྱེད་པ་པོ་རེད། རེད་བ། གཉིས་ཀ་བྱེད་པ་པོ་རེད། བྱེད་པ་པོ་ཕལ་པ་དེ་བྱེད་པ་པོ་ལ་བཞག་དགོས་རེད། མི་ཕལ་པ་མི་ལ་བཞག་དགོས་རེད། མི་དཀྱུས་མ་མི་ལ་བཞག་དགོས་རེད། མི་རེད་དེ་བ་རེད། བྱེད་པ་པོ་དཀྱུས་མ་ཟེར་ནས་རེད། བྱེད་པ་པོ་ཕལ་པ་ཟེར་ནས་རེད། འདི་ཁོ་ཡོད་པ་ཡིན་ན་དེ་བྱེད་པ་པོ་ཡིན་ཟེར་དགོས་རེད། བྱེད་པ་པོ་ཡིན་ཟེར་ན་པོ་ཟེར་ཡག་གི་བདག་སྒྲ་དེ་འཇུག་པའི་སྒྲ་ལ་ཡང་སེམས་ལྡན་གང་ཟག་ཡིན་དགོས་རེད། བྱེད་པ་པོ་ཕལ་པ་དེ་ཡང་ སེམས་རྟེན་གང་ཟག་ཆགས་འགྲོ་གི་རེད། བྱེད་པ་པོ་གཙོ་བོ་ཟེར་ཡ་དེ། ལས་ཀ་བྱེད་མཁན་གྱི་ཕ་གིའི་ཀུན་སློང་སྤེལ་བྱས་ལས་ཀ་བྱེད་མཁན་སེམས་རྟེན་གང་ཟག་ཁོ་རང་རང་ལ་བྱེད་པ་པོ་གཙོ་བོ་ཟེར་གྱི་ཡོད་རེད་བ། ད་ཕལ་པ་དེ་ཡང་བྱེད་པ་པོ་ཡིན་ཞེས་ལབ་ཀྱི་བསྡད་ན། པོ་བདག་པོའི་སྒྲ་འཇུག་གི་ཡོད་ཙང་སེམས་རྟེན་གང་ཟག་ཅིག་ངོས་འཛིན་བྱེད་དགོས་རེད། བྱེད་པ་པོ་ཡིན་ན་སེམས་རྟེན་གང་ཟག་ཡིན་པས་ཁྱབ་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་བདག་སྒྲ་བརྗོད་པའི་གཞི་རེད་བ། ང་ཚོ་སུམ་ཅུ་པའི་གཞུང་ན་བདག་སྒྲ་བརྗོད་པའི་གཞི་དེ་ནི་སེམས་རྟེན་གང་ཟག་ཡིན་པས་ཁྱབ་རེད་བ། སེམས་རྟེན་གང་ཟག་ཡིན་པས་ཁྱབ་རེད། བདག་པོ་བྱེད་པོ་པ་ན་པོ་ཟེར་བདག་སྒྲ་སྟོན་པའི་གི་སྒྲ་དེ་ཆགས་པ་དེ་ཡིན་ན་སེམས་རྟེན་གང་ཟག་ཡིན་དགོས་ཀྱི་རེད། དེ་དུས་འདི་བྱས་ན་འགྲིག་མི་འདུག་བྱེད་པ་པོ་ཕལ་པ་ཡང་བྱེད་པ་པོ་རེད། དེ་ཡིན་ན་སེམས་རྟེན་གང་ཟག་ཆགས་འགྲོ་དགོས། དེ་དུས་འགྲིག་གི་མི་འདུག་དེ་ལས་བྱེད་པ་པོ་དང་བྱེད་པ་ཟེར་ལ་ཤིན་ཏུ་ཡག་པོ་འདུག་བྱེད་པ་པོ་དང་བྱེད་པ་ཟེར། བྱེད་པ་པོ་ཟེར་ཡ་དེ་བྱ་བ་འགྲུབ་པར་བྱེད་མཁན་སེམས་རྟེན་མི་ཁོ་རང་གང་ཟག་ཁོ་རང་བྱས། བྱེད་པ་ཟེར་དུས་ག་ནས་ལས་ཀ་བྱེད་མཁན་ཡིན་པ་གང་ཞིག་ལ་ཡང་སེམས་མེད། ལག་ཆ། ཡོ་བྱད་དེ་འདྲས་ལ་ཡང་ཨ་ནི་བྱེད་པ་ཟེར་གོ་དགོས་རེད་བ། ད་ད་ག་རེད། བྱེད་པ་པོ་དང་བྱེད་པ་ཟེར་ཡ་དེ་རེད། ད་ད་ག་རེད། ཤིང་མཁན་གྱིས་ཤིང་བཅད་པའི་ཁ་ཐུག་ལ་ཡང་བྱེད་པ་པོ་བྱེད་ཡོད་རེད་བ། བྱེད་པ་ཤིང་མཁན་ཁོ་རང་ད་བྱེད་པ་པོ་རེད། ལས་ཀ་བྱེད་མཁན་ཀུན་སློང་བྱེད་ཀྱི་དཔེ་ཤུགས་དངོས་གནས་ཅིག་རྒྱབ་དེ་ངས་ཨ་ནི་ཤིང་མཁན་ཁོ་རང་རེད། འདི་བྱེད་པ་པོ་ཡིན། ད་དེ་ག་ཚོ་ལས་ཀ་བྱེད་མཁན་གཞན་ཅིག་ཡོད་རེད། སེམས་རྟེན་གང་ཟག་མ་ཡིན་པའི་ལས་ཀ་བྱེད་མཁན་གཞན་ཅིག་ཡོད་རེད། དེའི་མིང་ལ་བྱེད་པ་ཟེར་གྱི་རེད། ག་རེ་བྱས་པ་རེད་ཟེར་ན་ད་སྐད་ཆ་དྲིས་ཡོང་བ། ཤིང་བཅད་པའི་ལས་ཀ་དེ་བྱེད་པ་པོ་སུ་རེད་ཟེར་ན་བྱེད་པ་པོ་བཀྲ་ཤིས་རེད། ཤིང་བཅད་པ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ག་ནས་སྟ་རེ་བྱེད་ཀྱི་ཡོད་རེད། ལག་ཆས་བྱེད་ཀྱི་ཡོད་རེད། བྱས་བྱས་བྱས་པ་རེད་འདུག་ག་རེ་བྱས་པ་རེད། བྱས་བྱས་ཡོ་བྱད་ལ་སོགས་པ་དེ་ཚོ་གང་ག་ད་བྱེད་པར་གོ་དགོས་རེད་ད། སྟ་རེ་གིས་བཅད་ཀྱི་ཡོད་ཙང་ག་རེ་བཅད་ཀྱི་ཡོད་རེད། གང་གིས་བཅད་ཀྱི་ཡོད་རེད་ཟེར་དུས་ག་ནས་ཨ་ནི་གོ་གང་གིས་བཅད་པར་བྱེད་ཀྱི་ཡོད་རེད། ག་རེ་བཅད་པར་བྱེད་ཀྱི་ཡོད་རེད་ཟེར་དུས་ག་ནས་གོ་ལག་ཆ་ལ་སོགས་པ་དེ་ཚོ་ལ་གོ་བྱས་གོ་ལག་ཆ་ལ་སོགས་པ་དེ་ཚོ་གང་ད་ལས་ཀ་བྱེད་མཁན་ཆགས་པ་རེད། ལས་ཀ་བྱེད་མཁན་རེད། ཁོས་ལས་ཀ་བྱེད་ཀྱི་ཡོད་རེད། ད་ལས་ཀ་བྱ་བ་བྱེད་པའི་གི་བྱེད་པ་པོ་དེ་ཡིན་ཟེར་གྱི་ཡོད་མ་རེད་ད། བྱ་བ་བྱེད་མཁན་ཁོ་ན་འགྲོ་དགོས་རེད། སྟ་རེ་ཡིན་ན་ལས་ཀ་བྱེད་མཁན་ཁོ་ན་བཏང་དགོས་རེད། རེད་བ། ལས་ཀ་བྱེད་མཁན་ཁོ་ན། དེའི་སྐབས་ལ་སྟ་རེ་ཙམ་ཚིག་མ་རེད། ལག་པས་གས་བཅད་ཀྱི་ཡོད་རེད། ལག་པ་དེ་ལས་ཀ་བྱེད་མཁན་ཙམ་འགྲོ་གི་རེད། གང་ཡིན་ཟེར་ན་ལག་པས་གས་བཅད་ཀྱི་ཡོད་རེད། ལག་པ་མེད་པ་ག་འདྲ་བཅད་ཀྱི་རེད། རེད་བ། ལག་པས་གས་བཅད་ཀྱི་ཡོད་རེད། སྟ་རེ་གིས་བཅད་ཀྱི་ཡོད་རེད། དེའི་ཚིག་མ་རེད། བྱེད་པ་མང་པོ་ཡོད་རེད། ད་མཐོང་རྒྱུ་ཡོད་པའི་བྱེད་པ་དང་མཐོང་རྒྱུ་མེད་པའི་བྱེད་པ་མང་པོ་ཡོད་རེད། ལག་པ་དང་སྟ་རེ་ཡོད་པའི་གི་ཤིང་དེ་བཅད་ཐུབ་ཀྱི་མ་རེད། བྱེད་པ་པོ་ཁོ་རང་སླེབས་པའི་ཤིང་དེ་བཅད་ཐུབ་ཀྱི་མ་རེད། ཁོ་གཙོ་བོ་ཡིན་བྱས་བསྡད་ཡོང་སྙམ་བྱས་བསྡད་ཤི་དུས་ཤིང་བཅད་ཐུབ་མ་རེད་བ། ཁོ་ལ་རོགས་པ་ཨབ་ཕྲུག་ཞིག་དགོས་ཀྱི་རེད། ཁོ་ལག་ཆ་ཅིག་མེད་ན་ཤིང་དེ་གར་བཅད་ཐུབ་ཀྱི་རེད། ད་ལག་ཆ་ཅིག་དེ་ལག་ཆ་སླེབས་པའི་གི་བཅད་ཐུབ་ཡ་ཁག་པོ་རེད། ཁོ་ལག་པས་ཕ་གིར་བསྙབས་བྱས་ལག་ཆ་དེ་བཟུང་། དེ་བཟུང་བའི་ཚིག་མ་རེད། ཡར་བཀྱག་པ་ཤུགས་རྒྱག་པ། བྱས་ཙང་བྱེད་པ་པོ་བཀྲ་ཤིས་ཤིང་བཅད་པའི་སྐབས་དུ་ཤུགས་ཀྱིས་བཅད་དགོས་རེད། རིག་པ་བསྒྲིམས་བྱས་བཅད་དགོས་རེད། ཁོ་ལུས་པོའི་དྲང་ཚུགས་ཅིག་ཟིན་བྱས་བཅད་དགོས་རེད། མིག་གིས་བལྟས་བྱས་བཅད་དགོས་རེད། དེ་ཚོ་གང་ག་བྱ་བ་བྱེད་མཁན་ལ་འགྲོ་བ་རེད། ཤིང་བཅད་པའི་བྱ་བ་བྱེད་པའི་སྐབས་དུ་མིག་གིས་ལས་ཀ་བྱེད་ཀྱི་ཡོད་རེད། མིག་ལས་ཀ་བྱེད་མ་མིག་བཙུམ་བཙུམ་པ་བཅད་ཀྱི་བསྡད་པས་ན་ཁོ་བཅད་རྒྱུ་ཕར་བཞག་ཀྱང་ཨ་ལས་མི་བུ་གས་ཐལ་མོ་གོ་ས་ག་བ་ག་ས་ཐལ་ཅིག་ཉི་མ་ཁ་ཤས་བཅད་ཀྱི་བསྡད་ནས་བཅད་མ་ཐུབ་པ་བྱེད་ཀྱི་རེད། མིག་གིས་ལས་ཀ་བྱེད་ཀྱི་ཡོད་རེད། འོ་ཡ་ད་ལུས་ཆ་ཚང་གི་དཔེ་ཅིག་དེ་ལས་ཀ་བྱེད་ཡག་ཞུགས་བསྡད་པ་རེད། དེ་ཚོ་ཆ་ཚང་དེ་བྱེད་པའི་ཁོངས་ན་བཏང་དགོས་རེད་ད། འོ་ད་ད་ཅི་སྤོ་ལོ་རྩེད་ལྟ་བུ་ལ་མཚོན་པས་ན། བཀྲ་ཤིས་སྤོ་ལོ་རྩེད་ལྟ་བུ་ལ་མཚོན་པས་ན་བྱེད་པ་པོ་བཀྲ་ཤིས་བྱས། ད་བྱེད་པ་ག་རེ་ཆགས་རེད། རྐང་པས་རྩེད་དགོས་རེད་བ། རྐང་པས་རྩེད་དགོས་ན་རྐང་པ་དེ་ཚོ་བྱེད་པའི་ཁོངས་འགྲོ་དགོས་རེད་ད། བྱེད་པའི་ཁོངས་ན་འོ་འདུག་བྱས་བྱས། བྱེད་འབྲེལ་ལས་ཚིག་ཡིན། བྱ་བྱེད་ལས་གསུམ་ནང་ནས་བྱེད་པ་ཟེར་ཡག་དེ་ལ་ཡང་བྱེད་པ་པོ་ད་གཞུང་འགའ་ཤས་ན་བྱེད་པ་པོ་གཙོ་བོ་དང་ཕལ་པ་ཟེར་རྣམ་གཞག་བྱས་པ་རེད། དེ་མིན་པ་བྱས་བྱས་ད་འདི་ནང་བཞིན་བྱས་པས་ན་བྱེད་པ་པོ་ཟེར་ཡག་ཅིག་དང་བྱེད་པ་ཟེར་ཡག་ཅིག་གཉིས་ཡོད་རེད། བྱེད་པ་པོ་ཟེར་ཡག་དེ་ཕ་གིའི་ཀུན་སློང་སྤེལ་གྱི་སེམས་རྟེན་གང་ཟག་ཁོ་རང་རེད། བྱེད་པ་ཟེར་ཡག་དེ་དེའི་མཉམ་དུ་ལ་ཡང་རོགས་བྱེད་མཁན་བྱ་བ་འགྲུབ་པར་བྱེད་མཁན་རོགས་བྱེད་མཁན་གྱི་ལག་ཆ་དང་ཡོ་བྱད་དང་གོ་མཚོན་ལ་སོགས་པ་དང་ག་རེ་ཡིན་ནའི་དེ་ཚོ་གི་བྱ་བ་བྱེད་དགོས་སམ། དེ་ཚོ་གང་ག་བྱེད་པའི་ཁོངས་ན་བཏང་བ་དེ་ཚོ་གང་ག་སྤྱི་མིང་བཟོ་རེ་བྱེད་པ་ཟེར་ཡག་ལབ་རེད། ཡ་ད་དེ་རིང་ད་ག་མཚམས་ཞོག་ཞུ།